པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ཡིན། ང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བཙན་བྱོལ་བོད་མིའི་གཞིས་ཆགས་སུ་ཡོད་པའི་སྔ་འགྱུར་རྙིང་མའི་གདན་ས་ཆེན་པོའི་ཐེག་ཆེན་རྣམ་གྲོལ་གླིང་གི་བསླབ་པ་སློབ་གཉེར་དང་འཕེལ་རྒྱས། ད་ལྟའི་འཛིན་སྐྱོང་སོགས་ཀྱི་ཐད་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་རྣམ་གྲོལ་གླིང་གི་དྲུང་ཆེ་མཁན་པོ་བསྟན་འཛིན་ཡེ་ཤེས་ལགས་སུ་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་གི་ཡིན། རྣམ་གྲོལ་གླིང་གི་དྲུང་ཆེ་མཁན་པོ་བསྟན་འཛིན་ཡེ་ཤེས་ལགས་དེ་རིང་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲིར་ཕེབས་པ་དེ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་རྣམ་གྲོལ་གླིང་ཆ་བཞག་པ་ཡིན་ན་རྒྱ་གར་ལྷོ་ཕྱོགས་པ་ཆགས་བསྡད་ཡོད་རེད། ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་ལྷག་པར་དུ་ད་སྔ་འགྱུར་རྙིང་མའི་ནི་གདན་ས་ཆེ་ཁག་ཅིག་བསླབ་པ་སློབ་གཉེར་ཡག་ཤོས་ར་དེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དང་པོ་ལ་མཁན་པོ་ལགས། རྣམ་གྲོལ་གླིང་ད་དེང་སང་གྲྭ་བཙུན་འདྲ་མ་སོང་ན་དེ་ཚོ་ཅིག་གྲངས་འབོར་ག་ཚོད་ཙམ་ཅིག་ཡོད། ཨ་ནི་རྣམ་གྲོལ་གླིང་གི་ཅིག་སྤྱི་ཡོངས་ཀྱི་ཆ་ནས་ཅིག་བསླབ་པ་སློབ་གཉེར་ད་དེང་སང་ག་འདྲ་འདྲ་ཅིག་ཡོད། ལགས་སོ། དེ་ནས་ཨ་རིའི་རླུང་འཕྲིན་ཁང་གི་དེ་བཅར་འདྲི་དང་ལེན་ཞུ་རྒྱུ་གོ་སྐབས་བྱུང་བར་དགའ་བསུ་ཆེན་པོ་བྱུང་། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཅེས་ནས་ཞུ་ཡ་ཡིན། ད་ལྟའི་ཆ་ལ་ད་ག་རེ་ལབ་དགོས་རེད། བོད་ཕྱི་ནང་གཉིས་རེད། དེ་ག་ནང་བཞིན་གྱི་རྒྱ་བལ་འབྲུག་གསུམ་རེད། དེ་ག་ནང་བཞིན་གྱི་འབྲས་ལྗོངས། ད་དེ་ག་ནང་བཞིན་ཤེས་བྱ་ཡུལ་གྲུ་ཁག་མང་པོ་ཅིག་ནས་ད་གང་ལྟར་རྣམ་གྲོལ་གླིང་ཟེར་མཚན་སྙན་དེ་ཤུགས་ཆེན་པོ་ཅིག་གྲགས་བསྡད་ཀྱི་ཡོད་རེད། ཡོད་པ་ནང་བཞིན་དེ་ཨ་ནི་གཙོ་བོ་རྣམ་གྲོལ་གླིང་ཟེར་གྱི་ཆོས་སྡེ་ཆེན་མོ་འདི་ང་རང་ཚོ་གི་དེ་ར་བོད་བརྒྱུད་ནང་བསྟན་གྱི་ཕྱོགས་ནས་ཅིག་ནི་ལྟ་གྲུབ་ཀྱི་གཞུང་ལུགས་ཐོག་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་བསླབ་པ་སློབ་གཉེར་བྱེད་ས་ཅིག་ག་རེ་ཟེར་དགོས་རེད། ཅིག་ཁོ་ཚད་དང་ལྡན་པ་འདྲ་བོ་མ་སོང་ན་ཅིག་དེ་འདྲའི་ཅིག་ལ་ད་ངོས་འཛིན་བྱས་པའི་ཐོག་ནས་ཁོ་མཚན་སྙན་དེ་ཡོང་བསྡད་ཡ་ཅིག་དང་། ཨ་ནི་དེ་ཡང་དཔེར་ན་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ནང་ལ་བསམ་བློ་བཏང་པ་ཡིན་ན་ད་ཆོས་བརྒྱུད་ཁག་བཞི་དང་དེ་ནི་དེ་ག་ནང་བཞིན་གཡུང་དྲུང་བོན་ཟེར་ནས་ཡོད་བསྡད་པ་ནང་ལོགས་ནས་ཨ་ནི་ཆོས་བརྒྱུད་ང་རང་ཚོ་ད་ལྟ་དགོན་པ་དེ་ཨ་ནི་ཆོས་བརྒྱུད་རྙིང་མའི་གི་ཁོངས་སུ་གཏོགས་པ་དུ་ཆགས་ཀྱི་ཡོད་དུས། རྙིང་མའི་གི་ཆོས་སྡེ་གཅིག་གི་ནང་ལོགས་ནས་དེ་ནས་ད་བཙན་བྱོལ་ནང་ལོགས་ལ་དེ་ནི་དགོན་པ་ཆེ་ཤོས་འདྲ་པོ་ཅིག་ད་ཅིག་གསུངས་པ་ནང་བཞིན་ཆེ་གྲས་ཆགས་བསྡད་ཡོད་རེད་བ། དེ་བྱེད་དུས། ད་འདི་གི་བསླབ་པ་སློབ་གཉེར་ལ་བསམ་བློ་བཏང་པ་ཡིན་ན་གཙོ་བོ་དེ་ད་ནི་ད་དགོན་པའི་གི་དགེ་འདུན་པའི་གི་དེ་ནི་སློབ་གྲྭ་ཁག་གཉིས་དང་། ད་དགོན་པའི་ད་གང་ལྟར་དགེ་འདུན་པའི་གི་ད་གང་ལྟར་དགེ་འདུན་པ་དང་བཙུན་མ་གཉིས་ཀྱི་བཤད་གྲྭ་ཁག་གཉིས་དེ་ཆགས་བསྡད་ཡོད་རེད། ད་སློབ་གཉེར་དང་ཐད་ཀར་འབྲེལ་བ་ཡོད་ཆོག་ཆོག་ཁོར་ཡུག་དེ། བཤད་གྲྭ་གི་ད་ཅིག་ག་རེ་ཟེར་དགོས་རེད། བསླབ་པ་སློབ་གཉེར་རྒྱག་ཕྱོགས་དེ་ད་ཅིག་རིམ་པ་འདྲ་བོ་མ་སོང་ན་དེ་ནི་སློབ་གྲྭ་ནས་ཡར་རིམ་པ་བཞིན་དུ་མཐར་ཕྱིན་བྱས་ནས་དེ་ནས་ཡར་ཞུགས་བྱས་དེ་འདྲ་བྱས་ནས་འགྲོ་དགོས་ཡོད་རེད། ད་དེ་བྱེད་དུས་ད་ང་ཚོར་བཙུན་མའི་ཕྱོགས་ནས་བསམ་བློ་བཏང་ན་རེད། ང་ཚོ་དགེ་འདུན་པའི་གྲྭ་པའི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཁོ་སྒྲོམ་འདྲ་བོ་ཁོག་འདྲ་བོ་དེ་གཅིག་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཅིག་དང་པོ་ད་གཞི་རིམ་སློབ་གྲྭ་ང་རང་ཚོ་དགོན་པའི་གི་སློབ་གྲྭ་གཞི་རིམ་དམའ་རིམ་འཛིན་རིམ་8པ་བར་དུ་ཡོད་རེད་ལ། དེ་ཡིན་དུས་འཛིན་རིམ་8པ་བར་དུ་ཡོད་དུས་དེ་གའི་ནང་ལོགས་ནས་སློབ་གཉེར་རྒྱག་ས་གི་ད་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་རྒྱག་ས་གི་དེ་ནི་སློབ་ཚན་ལ་བསམ་བློ་བཏང་པ་ཡིན་ན་གཙོ་བོ་གཙོ་བོ་དེ་བོད་ཀྱི་དེ་ནི་ག་རེ་ཟེར་དགོས་རེད། ད་ཆོས་འབྱུང་རྒྱལ་རབས་དང་དེ་ནི་དེ་ག་ནང་བཞིན་ལྟ་གྲུབ། དེ་ག་ནང་བཞིན་གྱི་དེ་ནི་ད་ཅིག་དེང་རབས་ཀྱི་ད་ག་ལབ་དགོས་རེད། ད་ཅིག་ག་རེ་ཟེར་དགོས་རེད། གཞི་རིམ་གྱི་དེ་ནི་ད་སློབ་སྦྱོང་ཟེར་དགོས་རེད། སློབ་ཚན་ཟེར་དགོས་རེད། ད་དབྱིན་ཇི་འདྲ་བོ་དང་ཨང་རྩིས་འདྲ་བོ་དང་ཨ་ནི་དེ་ག་ནང་བཞིན་གྱི་ད་དེ་གའི་ཚང་མ་ཡོད་བསྡད་ཀྱི་ཡོད་རེད་ལ། དེ་ནང་ནས་ད་ང་ཚོ་སློབ་གྲྭ་དེ་ང་ཚོ་ཕྱི་ལོགས་ཀྱི་སློབ་གྲྭ་དང་ཏོག་ཙམ་འདྲ་གི་ཡོད་མ་རེད། དེ་ཡིན་དུས་དགོན་པའི་གི་སློབ་གྲྭ་ཅིག་ཆགས་ཀྱི་ཡོད་དུས་དེ་ནང་ལ་གཙོ་བོ་དེ་ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཅིག་ང་རང་ཚོ་ཆོས་བརྒྱུད་གང་དུ་གཏོགས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་དེའི་གི་དེ་ནི་རིག་འཛིན་གོང་མ་རྣམས་ཀྱི་དེ་ནི་ཕྱག་བཞེས་འཕྲིན་སྒྲུབ། ད་འདི་གའི་ནང་བཞིན་དཔེར་ན་ང་ཚོ་གི་འདོན་རྟ་དབྱངས་རེད། ཐིག་རྡུལ་ཚོན་བླུག་ཡ་རེད། དེ་ག་ནང་བཞིན་གྱི་གར་འཆམ་བྱ་ཡ་དང་། ད་འདི་གའི་ནང་བཞིན་གཏོར་བཟོ་དཀར་རྒྱན་འབུད་རྡུང་དཀྲོལ་གསུམ་མང་པོ་ཅིག་ཡོད་ར་ལ། འདི་གའི་ཚང་མ་ད་སློབ་གྲྭ་འདི་ནང་ལ་བསླབ་གནང་གི་ཡོད་རེད། ད་འདི་གའི་ཚང་མ་གི་རིམ་པ་ཚང་མ་ཅིག་ཡར་བགྲོད་བྱས་ནས་དེ་ནས་འཛིན་གྲྭ་8པ་ཆ་ཚང་གཞི་རིམ་གྱི་ད་ཅིག་འཛིན་གྲྭ་8པ་ཆ་ཚང་ཅིག་མཐར་ཕྱིན་བྱས་ནས་གཞི་ནས་དེ་ནས་བཤད་གྲྭ་ལ་ཡར་ཞུགས་དགོས་ཀྱི་ཡོད་རེད་ལ། དེ་བྱེད་དུས་ད་བཤད་གྲྭ་ནས་ཡར་དང་པོ་ཅིག་ཞུགས་ཡོང་དུས་དེ་ནས་ཅིག་མ་གི་བཤད་གྲྭ་སྔོན་འགྲོ་འཛིན་གྲྭ་ནས་བྱས་ཏེ་འཛིན་གྲྭ་9པ་བར་དུ་ལ་ད་གཙོ་བོ་གཙོ་བོ་དེ་ང་རང་ཚོ་སྔ་འགྱུར་རྙིང་མའི་གི་ཕྱོགས་ནས་དེ་ནས་དེ་ཤིང་རྟ་ཆེན་པོ་དེ་ནས་ཀུན་མཁྱེན་རོང་ཀློང་རེད། དེ་ག་ནང་བཞིན་འཇིགས་མེད་གླིང་པ་རེད། དེ་ནས་ཀུན་མཁྱེན་དེ་ནས་འཇམ་མགོན་མི་ཕམ་རིན་པོ་ཆེ་ཁོང་རྣམ་པའི་གི་ཀུན་མཁྱེན་ཡབ་སྲས་རྣམ་པའི་གི་དེ་ནས་ད་དེ་ནས་ལྟ་གྲུབ་ཀྱི་གཙུག་ལག་གཞུང་མདོ་སྔགས་ཀྱི་གཞུང་ལུགས་འོ་ད་དེ་ལ་གཙོ་བོ་ད་འཆད་ཉན་གནང་ས་ཅིག་ད་དེ་ཆགས་བསྡད་ཡོད་རེད་བ། ད་དེ་འོང་དེ་ནས་མར་རིམ་པ་བཞིན་དུ་དེ་ནས་ཅིག་འཛིན་གྲྭ་4པ་མཐར་ཕྱིན་འོང་ན་མཐའ་བྲལ་སྨྲ་བའི་དབང་ཕྱུག་ཟེར་ཡ་གི་ཕྱག་འཁྱེར་བསྩལ་ཡ་འདྲ་བོ་དང་། དེ་ནས་མར་འཛིན་གྲྭ་6པ་མཐར་ཕྱིན་འོང་དུས་ཙམ་པ་ལ་ཅིག་ད་ལྟ་ག་རེ་ཟེར་ཕར་ཕྱིན་རབ་འབྱམས་ཀྱི་དེ་ནས་ཕྱག་འཁྱེར་བསྩལ་ཡ། དེ་ནས་མར་དེ་ནས་ད་སློབ་དཔོན་འཛིན་གྲྭ་དེ་ད་ལྟ་ང་ཚོ་འཛིན་གྲྭ་7པ་8པ་ 9པ་གསུམ་དེ་དེ་ནས་སློབ་དཔོན་འཛིན་གྲྭ་ཆགས་ཀྱི་ཡོད་རེད། དེ་ཕར་མཐར་ཕྱིན་ཡོང་དུས་ཙམ་པ་ལ་དེ་ནས་ཅིག་ག་རེ་ཟེར་རེད། ངེས་གསང་ལེགས་བཤད་མཛོད་འཆང་ཟེར་ནས་སློབ་དཔོན་གྱི་ཕྱག་འཁྱེར་མར་གནང་འོང་ཡ་འདྲ་བོ་དང་། སློབ་དཔོན་མཐར་ཕྱིན་ཚར་བའི་གཞུག་གུ་ལ་ད་དེ་བསླབ་པ་མཐར་སོན་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནས་ཕར་དེ་ནས་ཅིག་ང་ཚོ་དགོན་པ་ཁོ་རང་གི་ཨ་ནི་ད་བཤད་གྲྭའི་གི་ད་ག་རེ་ཟེར་དགོས་རེད། སྒྲིག་གཞི་གཞིར་བཟུང་བྱས་བྱས་ནས་དེ་ནི་ད་དགོན་པ་ལ་ཞབས་ཏོག་ཞུ་ཡ་ཅིག་ཡོད་རེད། དགོན་པ་ལ་ཞབས་ཏོག་ཞུ་ཡ་གི་རིམ་པ་དེའང་ལོ་4དང་8 དེ་འདྲ་ཡོད་གི་ཡོད་རེད། ད་དེ་གའི་ཚང་མ་ཡར་ཚར་བྱས་ནས་ཆ་ཚང་ཅིག་ཨ་ནི་ང་རང་ཚོ་གི་དཔལ་ཡུལ་བའི་གི་རྒྱལ་བ་དཔལ་ཡུལ་བའི་གི་ཁོ་རང་ཚོ་གི་ ཨ་ནི་ཅིག་གཏེར་ཆེན་མི་འགྱུར་རྡོ་རྗེ་གི་དེ་ནི་གནམ་ཆོས་ཐུགས་ཀྱི་གཏེར་ཁ་ལས་དེ་ནི་སྔོན་འགྲོ་རྩ་གསུམ་རྩ་རླུང་རྫོགས་ཆེན་དེ་གས་ཀྱི་ད་གང་ལྟར་ཆ་ཚང་གི་རིམ་པ་དེ་ཆ་ཚང་ཚར་བྱས་ནས་མདོར་ན་རེད་བ། ད་ཅིག་དགོན་པ་ནང་ལ་སྒྲིག་གཞི་ལ་སོགས་པ་གང་ཅིའི་ཐོག་ནས་འགལ་འཛོལ་མེད་པ་དེ་འདྲའི་ཅིག་གི་ཐོག་ནས་དེ་ནི་མཁན་པོ་གི་མཚན་གནས་ཟེར་དགོས་རེད་ད། ད་ལྟ་ང་ཚོ་དེ་ནི་མདོ་རྒྱུད་ངེས་དོན་བསྟན་པའི་སྣང་བྱེད་ཆེན་པོ་གི་ད་ཞབས་ཕྱི་མཁན་པོ་གི་མཚན་གནས་ཆགས་ཀྱི་ཡོད་རེད། དེ་མ་ཚད་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་གའི་བསླབ་པ་སློབ་གཉེར་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན་ཡང་ཅིག་སྐྱབས་རྗེ་རིན་པོ་ཆེ་སྔོན་མ་ཐོག་དང་པོ་དེ་དེ་ནི་ད་ཅིག་གང་ལྟར་སྐྱབས་རྗེ་རིན་པོ་ཆེ་གི་ད་ཐོག་མའི་གི་དེ་ནི་ད་ཐུགས་ཀྱི་བཞེད་ཕུགས་ཟེར་ན་མི་འདུག་དགོངས་བཞེད་ནང་བཞིན་བྱས་བྱས་ནས་ད་གང་ལྟར་ད་ལྟ་བར་དུ་ལ་དེ་ནི་གྲྭ་མ་ཉམས་འཁྲུལ་མེད་ཞིག་ཟེར་ན་ཡིན་བྱས་ནས་ཡག་པོ་ཆགས་བསྡད་ཡོད་པ་དེ། དེ་ད་ལྟ་བར་དུ་ལ་ཕྱི་ནང་ཀུན་ནས་ད་གང་ལྟར་ཤུགས་ཆེན་པོ་ཅིག་དེ་ནི་གྲགས་བསྡད་ཡ་དེ་ཁོ་སློབ་སྦྱོང་རང་གི་ཐོག་ནས་དེ་ནི་ཤེས་ག་རེ་ཟེར་དགོས་རེད། སྐྱབས་རྗེ་རིན་པོ་ཆེ་ཐོག་མའི་དགོངས་བཞེད་བཞིན་དུ་ལ་དེ་ནི་བཤད་གྲྭ་ནང་ལ་བསླབ་པ་སློབ་གཉེར་གྱི་དེ་ནས་ཅིག་ཁོ་ག་རེ་ཟེར་དགོས་རེད། ཚད་དུ་ཕྱིན་པ་ཅིག་དང་ཡག་པོ་ཅིག་ཡོང་ཡ་ཅིག་ད་དགོངས་བཞེད་བསྐྱངས་པ་ན་ཡོད་པ་ནང་བཞིན་བྱས་བྱས་ནས་ཡག་པོ་འགྲོ་བསྡད་ཡོད་རེད་ཅེས་ནས་ཞུ་ཡ་ཡིན། ད་དེ་ནི་དེང་སང་ཅིག་གྲྭ་བཙུན་འགྲོ་མ་སོང་ན་ག་ཚོད་ཟིན་ཡོད། གྲྭ་བཙུན་གྱི་གྲངས་ཀ་ད་ལྟའི་ཆ་ལ་བརྟན་བཞུགས་དེ་ཕལ་ཆེར་3000་ཡས་མས་ཅིག་ཕལ་ཆེར་ཡོད་ས་རེད་ལ། གང་ཡིན་ཟེར་ན་དགེ་འདུན་པ་གཅིག་པོ་ལ་2400 500་དེ་འདྲ་ཡོད་རེད་ལ། དེ་ནས་ད་ནང་བཞིན་གྱི་བཙུན་མའི་ཆ་ལ་བསམ་བློ་བཏང་པ་ཡིན་ན་600་ནས་700་གཉིས་བར་དུ་དེ་འདྲ་ཡོད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་བྱེད་དུས་ཕལ་ཆེར་3000་ཡས་མས་ཅིག་ད་ལྟ་རྒྱུན་བཞུགས་ཀྱི་ཆ་ལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བཤད་གྲྭ་དཔེར་ན་གཞུང་འབྲེལ་རང་གི་ཐོག་ནས་ང་ཚོ་མཁན་པོ་སློབ་དཔོན་མང་པོ་ཅིག་ཕྱི་ལོགས་ལ་དགེ་རྒན་གཏོང་གི་ཡོད། འདི་གའི་ཐང་ད་མ་བརྩིས་པའི་བཟོ་དགོས་རེད་བ། ཁོ་རང་ཚོ་དགོན་པ་ནང་ལ་རྒྱུན་བཞུགས་གནང་གི་མ་ཡིན་ཙང་། ཡིན་ནའི་ཅིག་ཁོ་ངོ་མ་བྱས་ན་གཞུང་འབྲེལ་ཆགས་བསྡད་ཡོད་རེད་བ། ཡིན་ནའི་ད་དེ་གའི་མ་བརྩིས་པའི་ད་3000་ཡས་མས་ཅིག་ད་ལྟའི་ཆ་ལ་འདུག་སེ་ཆགས་བསྡད་ཡོད་རེད། ད་དེང་སང་རྣམ་གྲོལ་གླིང་ཅིག་ད་ཀར་ན་ཊ་ཀ་མངའ་སྡེ་ཡིན་ན་རེད། རྒྱ་གར་རྒྱལ་ཡོངས་ན་ཡིན་ན་རེད། ཅིག་ད་ཡུལ་སྐོར་ལྟ་སྐོར་ཡོང་ས་ཅིག་ཤུགས་ཆེན་པོ་ཅིག་ཆགས་ཡོང་གི་འདུག་ཅིག་ཆོས་འཛུགས་སྐྲུན་ཡིན་ན་རེད། ད་ནང་གི་བསླབ་པ་སློབ་གཉེར་ཡིན་ན་དངོས་གནས་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་གཞན་གྱིས་ཅིག་སྨོན་དགོས་ཡ་དེ་འདྲ་འདྲ་ཅིག་ཆགས་ཡོད་རེད། ད་འདི་ཚོ་ཅིག་དང་པོ་ནས་ཏན་ཏན་གཅིག་ག་ར་ཡོད་ཀྱི་མ་རེད་བསམ་གི་འདུག་འདི་འདྲ་སོང་ཙང་ད་ལྟ་བར་དུ་ཅིག་ད་རྣམ་གྲོལ་གླིང་འདི་འདྲ་ཅིག་གྲུབ་འབྲས་ཐོན་དགོས་ཡ་དེ་ད་དེ་སྐུ་ལས་སྐྱོན་མཁན་ད་མང་པོ་ཡོད་ཀྱི་རེད། ད་གཙོ་བོ་གཙོ་བོ་དེ་ད་དེ་སུས་ཐུགས་འགན་བཞེས་ནས་འདི་འདྲ་ཅིག་བྱུང་བ་རེད། ད་དེ་ང་རང་སྒེར་གྱི་བསམ་ཚུལ་བྱས་པ་ཡིན་ན་དེ་ནས་དེ་ཅིག་དགོན་པ་དེ་མཚན་སྙན་ཆེན་པོ་ཆགས། དེ་ནང་ནས་ད་ལྟ་ང་རང་ཚོ་གོལ་ཌེན་ཊེམ་པལ་ཟེར་གྱི་ཅིག་ད་གིན་གསུངས་པ་ནང་བཞིན་བྱས་བྱས་ནས་དེའི་གི་མཚན་ཐོག་ནས་ཤུགས་ཆེན་པོ་ཅིག་གྲགས་བྱས་ནས་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་ཡིན་པས་ནས་ཅིག་ད་མང་དུས་ལ་བསམ་བློ་བཏང་པ་ཡིན་ན་ཧ་ལམ་ཁྲི་རེ་དེ་འདྲ་ཡོང་ངེས་ཡོད་རེད། དེ་ནས་ད་འཆར་ཅན་གྱི་ད་ཨེ་ཝ་རེཇ་ཞུ་དགོས་རེད་བ། དེ་འདྲའི་ཅིག་གི་གྲངས་ཚད་ལ་བསམ་བློ་བཏང་ན་2000་2000་ལས་མང་མ་ཉུང་བ་ཅན་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་གའི་ཚང་མ་དངོས་གནས་དྲང་གནས་ཀྱི་ཐུག་ས་དེ་སྐྱབས་རྗེ་རིན་པོ་ཆེ་ཞིང་གཤེགས་དམ་པ་ཁོང་རང་གི་ཐུགས་བཞེད་སྨོན་ལམ་དེ་ནི་བླ་ པད་ནོར་རིན་པོ་ཆེ་གསུངས་སོང་། སྐྱབས་རྗེ་པད་ནོར་རིན་པོ་ཆེ་གི་ད་ཐུགས་བཞེད་བླ་ན་མེད་པ་ཅིག་དང་སྨོན་ལམ་དེ་ནི་བླ་ན་མེད་པ་ཅིག་ད་དེ་འདྲ་ཅིག་ཡོད་པ་100%་ད་དེ་རང་གི་ད་དངོས་གནས་ང་འདྲ་ཅིག་ན་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན་ཁོང་རང་གི་ཐུགས་བཞེད་དང་དེ་ནས་ཅིག་ང་རང་ཚོ་དགོན་པ་ནང་ལོགས་ལ་བསམ་བློ་བཏང་ན་གྲྭ་རྒྱུན་ད་ཅིག་ད་མི་རིགས་འདྲ་བོ་མ་སོང་ན་རིས་སུ་མ་ཆད་པ་ག་ས་གང་ནས་ཡོད་རེད་བ་ལ། ད་དེ་གའི་ཚང་མ་ལ་ཅིག་རིས་སུ་མེད་པའི་གི་ཅིག་བརྩེ་བའི་སྐྱོང་སྟངས་དང་ད་ནི་ཅིག་ཁོ་རྒྱ་གར་ད་ཅིག་དཔེར་ན་ཅིག་རྒྱ་གར་ཡུལ་མི་འདྲ་བོ་དང་དེ་ག་ནང་ཅིག་ང་རང་ཚོ་གི་ད་ཅིག་སྦེལ་ཀོབ་པའི་གཞིས་ཆགས་ནང་ལོགས་བསམ་བློ་བཏང་ན་ཡང་ཅིག་འདས་པའི་ལོ་རྒྱུས་ནང་ལོགས་བལྟས་པ་ཡིན་ན་རེད། ད་ལྟ་རྒན་རབས་ནང་ལོགས་ལ་ཕར་བྲིས་བཞག་པ་ཡིན་ན་རེད། སྐྱབས་རྗེ་རིན་པོ་ཆེ་གིས་ཅིག་མང་པོ་ཅིག་ལ་ད་ནི་ག་རེ་ཟེར་དགོས་རེད། ད་ཅིག་ཁ་ཚ་དགོས་གཏུགས་ཀྱི་དཔེར་ན་ཅིག་དམའ་མཐའ་ས་ནས་བསམ་བློ་བཏང་པ་ཡིན་ན་ཅིག་ད་ཅིག་གཞིས་ཆགས་དེ་གའི་གི་ཡ་ཅིག་གྲོང་ཆོག་འགྲོ་ཡ་ད་དེ་འདྲའི་གི་ནས་དེའི་ཡན་ཆོད་ནས་ད་ཅིག་ཁ་རུ་ཞིང་ལས་ད་དེ་འདྲའི་སྐབས་སུ་ལ་ཡ་ཅིག་ཤུགས་ཆེན་པོ་ཅིག་ཁོ་རྐང་ཆུ་ཆར་པ་ལ་སོགས་པའི་དཀའ་ངལ་འཕྲད་ཡོང་དུས་ཆར་འབེབས་གནང་ཡ་ལ་སོགས་པའི་ཆོ་ག་སྟོན་པ་ནས་བྱས་ཏེ་གང་ལྟར་དེ་འདྲའི་གི་ད་རིས་སུ་མེད་པའི་གི་སྐྱོང་སྟངས་ཅིག་ཁོང་གི་གདོང་ནས་ཁོ་ཐུགས་བཞེད་ཅིག་ཡོད་དེ་རེད་བ་ལ། དེ་འདྲའི་ཅིག་གི་ད་ཏན་ཏན་གི་ཡིན་ས་རེད་དྲན་གྱི་འདུག་ཨ་ནི་རྐྱེན་དེ་ག་འདྲས་བྱས་པ་རེད་ཟེར་བ་ཡིན་ན་རྐྱེན་དེ་ད་གང་ལྟར་ང་རང་ཚོ་ད་རྣམ་གླིང་གསེར་གྱི་ལྷ་ཁང་ཟེར་ནས་ད་ཞུ་གི་ཡོད་རེད། ད་ངོ་མ་གཙུག་ལག་ཁང་ཆེ་ཡ་དེ་གཙུག་ལག་ཁང་ཆེ་ཡ་དེ་དེ་ནས་དབུ་འབྱེད་མཛད་སྒོ་དེ་བཟོ་ཡོང་དུས་དེའི་གི་མཚམས་དེ་ནས་ད་གང་ལྟར་རྒྱ་གར་གི་དེ་ནས་གསར་འགྱུར་བརྒྱུད་ལམ་རེད། ད་དེ་གས་ནས་དྲིལ་བསྒྲགས་བྱེད་ཡོད་རེད་བ་ལ། དྲིལ་བསྒྲགས་བྱེད་ཡོང་དུས་ཙམ་པ་ལ་ཁོང་ཚོ་གི་ཅིག་རྣམ་པ་དེ་ད་ཁོ་རྒྱ་གར་ལྷ་ཁང་དེ་ཆ་ཚང་སྐུ་འདྲ་ནང་བསྟན་སྐུ་འདྲ་དེ་གས་རེད། ད་ཅིག་ཕྱི་ལོགས་ནས་ཚང་མ་ཅིག་གསེར་གི་ད་ཅིག་བཏུམ་བཞག་པ་བཟོ་འདྲ་ཅིག་ཟེར་དགོས་རེད། ད་དེ་འདྲས་ཅིག་ཡོད་དུས་ཙམ་པ་ལ་དེ་འདྲས་ལ་བརྟེན་ད་ཁོང་ཚོ་མིང་དམིགས་བསལ་ཅིག་མ་རག་དུས་ཨ་ནི་གོལ་ཌེན་ཊེམ་པལ་ཟེར་དེ་འདྲས་ཀྱི་ཐོག་ནས་དྲིལ་བསྒྲགས་བྱས་པ་ཡིན་དུས་ཨ་ནི་དེ་ཤུགས་ཆེན་པོ་ཁྱབ་སོང་འདུག་བ་ལ། དེ་དེ་འདྲས་ཅིག་བྱས་ནས་རྐྱེན་དེ་འདྲས་ཅིག་བྱས་པ་རེད་ཡིན་ས་རེད་བསམ་གི། ད་དེ་ནི་ད་ལྟ་གོང་དེ་ཅིག་ད་གྲྭ་རྒྱུན་འདྲ་དེ་འདྲ་གྲྭ་བའི་གྲངས་འབོར་འདྲ་དེ་འདྲ་མཁན་པོ་ཅིག་གསུངས་སོང་། ད་ཅིག་བོད་ཕྱི་ནང་གི་བོད་ནང་ལོགས་ནས་ཅིག་མི་གྲྭ་རྒྱུན་དེ་ཡོང་མ་ཐུབ་དུས་ད་བོད་དེ་རིས་སུ་མ་ཆད་པའི་ས་དགེ་བཀའ་རྙིང་ད་བོན་གཡུང་དྲུང་ཇོ་ནང་ཚང་མ་དཀའ་ངལ་འདི་གཅིག་མཚུངས་འཕྲད་ཀྱི་འདུག་རྣམ་གྲོལ་གླིང་ལ་ཆ་བཞག་པ་ཡིན་ན་ཅིག་གྲྭ་རྒྱུན་འདྲ་དེ་ཤུགས་ཆེ་དེ་ག་བ་ནས་ཡོང་གི་ཅིག་བོད་ནས་སྔས་མ་ནང་བཞིན་གྲྭ་རྒྱུན་དེ་ཡོང་ཐུབ་ཀྱི་འདུག་གས། ལགས་རེད། ད་དེ་ཁྱེད་གསུངས་ནང་བཞིན་ད་དེ་ང་རང་ཚོ་2008ནས་བྱས་ཏེ་ད་གང་ལྟར་གནས་སྟངས་དེ་ཚང་མ་ལ་ད་ཆོས་བརྒྱུད་རིས་སུ་མ་ཆད་པ་ལ་གཅིག་གྱུར་རེད། དེ་ད་ག་རང་རེད། དེ་ཁྱེད་གསུངས་ནང་བཞིན་ཡིན་ནའི་གི་ང་ཚོ་ག་རེ་རེད་ཟེར་ན་སྐྱབས་རྗེ་རིན་པོ་ཆེ་གིས་63ལ་དགོན་པ་དང་པོ་ཕྱག་བཏབ་དུས་ནས། དགོན་པ་དང་པོ་ཕྱག་བཏབ་དུས་ནས་གྲྭ་རྒྱུན་ལ་བསམ་བློ་བཏང་པ་ཡིན་ན། ཁོ་ཅིག་ག་ལབ་དགོས་རེད། ཅིག་རྒྱ་བལ་འབྲུག་ལ་སོགས་པ་དེ་འདྲས་ཀྱི་ཧི་མ་ལ་ཡའི་གི་ད་རི་རྒྱུད་ཕྱོགས་ནས་རིས་སུ་མ་ཆད་པ་ནས་ཡོད་བསྡད་པ་ཅིག་ཉུང་ཤས་ཤིག་ལས་མེད་ན་ཡང་ཡོད་པ་དེ་ལ་སྣ་ཁ་འཛོམས་པོ་བྱས་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་བསམ་པ་ཅིག་རེད་བ། དེ་འདྲའི་སྐབས་དེ་དུས་ནས་ཁོང་རང་གིས་ད་ཅིག་རིས་སུ་མ་ཆད་པ་ཞིག་ཅིག་བརྩེ་བའི་སྐྱོང་སྟངས་དང་དེ་ནས་ཅིག་ཐུགས་རྗེ་གཟིགས་སྟངས་དང་ཅིག་ཡོད་རེད་བ་ལ། དེ་འདྲའི་གི་ཐོག་ནས་ཅིག་ཁོང་རྣམ་པ་ཡིན་ན་ཡང་ད་འདི་ག་རང་ནས་དགོན་པ་དེ་ག་རང་ནས་སྐབས་དེ་དུས་འཚོ་བ་དང་གང་ཅིའི་ཐད་ནས་དེ་ནི་ཁོ་གནས་སྟངས་ཞན་པོ་རེད་དེ། དེའི་འོག་ནས་སྐྱབས་རྗེ་རིན་པོ་ཐུགས་རྗེ་བཀའ་དྲིན་གྱིས་བསླབ་པ་སློབ་གཉེར་དེ་ཚོ་གང་ཐུབ་ཐུབ་གནང་། དེ་འདྲ་བྱས་ནས་ད་རིམ་པས་བསླབ་པ་ཐོན་འགྲོ་དགོས་རེད་བ། བསླབ་པ་མཐར་སོན་འགྲོ་དུས་འདི་གའི་གྲས་ཀྱིས་ད་ཅིག་རིམ་པས་ཅིག་ག་རེ་ཟེར་སོ་སོའི་ལུང་པ་དང་འདི་གའི་ལ་ཕེབས་འོང་དུས་རང་བཞིན་གྱིས་ཁོ་ཅིག་མིག་དཔེ་འོས་པ་ཅིག་ཆགས་ཡོང་གི་འདུག་བ། དེ་འདྲ་ཅིག་བྱས་ནས་རིམ་པས་རྐྱེན་བྱས་བྱས་ནས་ཨ་ནི་ཅིག་གྲྭ་རྒྱུན་འདི་ཚོ་རིམ་པས་ད་རྒྱ་གར་ང་རང་ཚོ་ད་རྒྱ་གར་ཕྱོགས་ནས་བསམ་བློ་བཏང་ན་ཨ་རུ་ན་ཅལ་ད་ཅིག་ད་ལྟ་མོན་རྟ་དབང་རེད། ད་དེ་ཚོ་པད་མ་བཀོད་ཕྱོགས་ནས་རེད། ད་དེ་ག་ནང་བཞིན་གྱི་དེ་ནི་བལ་ཡུལ་དེ་ཚོ་དཔེ་ཤུགས་ཆེན་པོ་རེད། བལ་ཡུལ་ཕྱོགས་ནས་ཤུགས་ཆེན་པོ་རེད། དེ་ག་ནང་བཞིན་གྱི་དེ་ནི་འབྲས་ལྗོངས་ཕྱོགས་ནས་སི་ཀིམ་ཕྱོགས་ནས་དཔེ་ཤུགས་ཆེན་པོ་རེད། ཨོ་ད་དེ་གའི་གྲྭ་རྒྱུན་ཤུགས་ཆེ་འདི་གའི་ནས་ཆགས་བསྡད་ཡོད་རེད། དེ་གའི་ནས་རིམ་པས་ཀྱི་དུ་སླེབས་བསྡད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཤུགས་ཆེ་དེ་ནས་རེད། ད་ལྟ་གོང་དུ་མཁན་པོ་གིས་རྣམ་གྲོལ་གླིང་གི་དེ་འགྲེལ་བཤད་རྒྱབ་ཡོང་དུས་དེ་བཤད་གྲྭ་ར་སྒྲུབ་གྲྭ་ཟེར་ཡོང་དུས། ཇི་ལྟར་རྣམ་པ་ཚོ་ཆ་བཞག་པ་ཡིན་ན་ད་བཤད་གྲྭ་སྒྲུབ་གྲྭ་ཟེར་དུས་འདི་ཁྱད་པར་དེ་ད་ལམ་སང་སེམས་མ་འབབ་ཀྱི་རེད་བསམ་གྱི་འདུག་ཡིན་ན་ད་ང་ཚོ་བརྙན་འཕྲིན་ལྟ་མཁན་མང་ཆེ་ཅིག་མི་དཀྱུས་མ་ར་དེ་འདྲ་སོང་ཙང་ཅིག་བཤད་གྲྭ་དང་སྒྲུབ་གྲྭ་ཟེར་དུས་དེ་ཁྱད་པར་དེ་ཏོག་ཙམ་ཅིག་འབྱེད་ཁག་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཅིག་བཤད་གྲྭ་དང་སྒྲུབ་གྲྭ་ཟེར་ན་ག་རེ་རེད། དེ་ཁྱད་པར་དེ་ག་རེ་རེད། དེ་ད་འདི་འདྲ་ཆགས་འདུག་རེད་བ། དཔེར་ན་བཤད་གྲྭ་ཟེར་དུས་ང་རང་ཚོ་གི་རྩ་བའི་དེ་ནས་ག་རེ་ཟེར་དགོས་རེད། བཀའ་དང་བསྟན་བཅོས་རྒྱལ་བའི་གི་ད་གསུང་རབ་འདི་གས་ལ་བསླབ་པ་སློབ་གཉེར་བྱས། དེ་ནང་ནས་དེ་ནས་ང་རང་ཚོ་ད་ཆོས་བརྒྱུད་དེ་རྙིང་མའི་གི་ཆོས་བརྒྱུད་ཁོངས་སུ་གཏོགས་དུས་དེ་རྙིང་མའི་གི་ཕྱོགས་ནས་དེ་ནས་ག་རེ་ཟེར་དགོས་རེད། ད་ཤིང་རྟ་ཆེན་པོ་རྣམ་བཞི་ད་ད་གིན་ཞུ་བ་ནང་བཞིན་ཀུན་མཁྱེན་རོང་ཀློང་བ་ཡབ་སྲས་ཁོང་རྣམ་པའི་གི་དེ་ནས་རྒྱལ་བའི་གི་བཀའ་དང་བསྟན་བཅོས་ལ་འགྲེལ་བཤད་སྐྱོན་སྟངས་དེ་ཡང་ཏོག་ཆོས་བརྒྱུད་སོ་སོ་ཏོག་ཅུང་མ་འདྲ་བར་དེ་འདྲ་ཡོང་གི་ཡོད་དུས་དེ་གས་ལ་གཙོ་བོ་བསླབ་པ་སློབ་གཉེར་བྱེད་ས་གི་ཁོར་ཡུག་ཅིག་ལ་བཤད་གྲྭ་ཟེར་ནས་ཞུ་གི་ཡོད་རེད་བ་ལ། ད་དེ་གས་ཀྱི་བསླབ་པ་སློབ་གཉེར་དེ་ཆ་ཚང་ཅིག་གྲུབ་པའི་གཞུག་གུ་ལ་དེ་ནས་ད་ཅིག་དངོས་གནས་དྲང་གནས་ཀྱི་ད་ལྟ་ང་རང་ཚོ་ད་འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་གསུམ་དེ་དེ་ནས་ག་རེ་ཟེར་དགོས་རེད། སྔགས་རང་གི་འཛིན་གྲྭ་ཟེར་ན་ཕལ་ཆེར་མ་འགྲིག་པ་ཡོད་མ་རེད། སྔགས་ཀྱི་འཛིན་གྲྭ་ཆགས་བསྡད་ཡོད་རེད། དཔེར་ན་ད་ལྟ་ང་ཚོ་ཆོས་བརྒྱུད་གཞན་དག་དེ་གས་ལ་སྔགས་ཀྱི་འཛིན་གྲྭ་དེ་འདྲ་ཡོད་རེད་ཞུ་གི་ཡོད་རེད། ད་དེ་གའི་ནང་ལོགས་ལ་ཏོག་ཙམ་ཅིག་ག་ཚོད་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་དེ་ནང་བཞིན་དེ་འདྲའི་གི་སློབ་ཚན་འབེལ་པོ་དེ་འདྲ་ཨེ་ཡོད་ན་བསམ་གི་འདུག་ང་ཚོ་དེ་ནས་དཔེར་ན་འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་གསུམ་དེ་ཡིན་ན་ད་ཅིག་ད་ལྟ་ང་ཚོ་འཛིན་གྲྭ་བདུན་པ་ནང་ལོགས་ལ་དེ་ནས་ཚད་མའི་གི་ཕྱོགས་ནས་ད་ལྟ་ཚད་མ་རྣམ་འགྲེལ་གྱི་ལེའུ་བཞི་པ་དེ་རེད་མ་གཏོགས་དེ་མ་ཡིན་པའི་སློབ་ཚན་ཆ་ཚང་ཅིག་སྔགས་རེད་ལ། དེ་བྱེད་དུས་བརྒྱད་པ་གཙང་མ་གཙང་ཟིག་སྔགས་ཆགས་བསྡད་ཡོད་རེད། ད་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ཁོ་སྔགས་དེ་ཤུགས་ཆེན་པོ་ཞེ་དྲག་རེད། སྔགས་ནང་ནས་ཀྱང་ང་རང་ཚོ་སྔ་འགྱུར་རྙིང་མའི་ཕྱོགས་ནས་ནང་རྒྱུད་ཡོ་ག་གསུམ་གྱི་དེ་ནས་ལྟ་གྲུབ་ཐོག་ནས་གཙོ་བོ་དེ་བྱེད་ཀྱི་ཡོད་དུས་ད་དེ་དངོས་སུ་སོ་སོ་ཉམས་ལེན་ལ་ལག་ལེན་ལ་བཀལ་བྱས་ནས་ད་ཉམས་སུ་བསྟར་ནས་ལྷ་སོ་སོ་གི་དེ་ནས་ད་ཅིག་ཡི་དམ་སོ་སོ་གི་དེ་ནས་བསྙེན་ཚད་རེད། ད་དེ་གའི་ཚང་མ་ཅིག་ཉམས་ལེན་བྱས་བྱས་ནས་དངོས་གནས་དྲང་གནས་ཀྱི་ད་ཁྲིད་ཟེར་དགོས་རེད་བ། ཁྲིད་རང་ཁོ་སོ་སོ་གི་ད་ཅིག་ཁྲིད་གཞུང་རང་བྱས་བྱས་ནས་དེ་འདྲ་བྱས་ནས་ད་ཉམས་ལེན་བྱས་བྱས་ནས་གནང་བསྡད་ས་གི་ཁོར་ཡུག་ཅིག་ལ་ང་ཚོ་ད་སྒྲུབ་གྲྭ་ཟེར་དགོས་རེད། ད་མཚམས་ཁང་ཟེར་དགོས་རེད། ད་དེ་འདྲ་རེད་བ། ང་ཚོ་གི་ད་ལྟ་སྒྲུབ་གྲྭ་ནང་ལོགས་ལ་དེ་ནས་སྒྲུབ་བླ་47གྱི་ས་མིག་དུ་སུ་ཡོད་དེ་རེད་ལ། ད་དེ་ནས་ལོ་ཁ་ཤས་ཅིག་གི་གོང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་པད་ནོར་རིན་པོ་ཆེའི་དགོན་པ་རྣམ་གྲོལ་གླིང་མཚན་ཉིད་བཙུགས་ནས་ཡག་པོ་ཞེ་དྲག་ཡོད་ཟེར་བའི་དེ་འདྲ་བསྔགས་བརྗོད་གནང་བ་དེ་ངས་དེ་གོ་མྱོང་། དེ་འདྲ་སོང་ཙང་དེང་སང་ཅིག་རྣམ་གྲོལ་གླིང་གི་ཅིག་མཚན་ཉིད་དེ་ཚོ་ཅིག་ད་ཤུགས་ཆེ་ཆུང་ག་ཚོད་ཙམ་ཡོང་གི་འདུག་ལགས་རེད། ད་དེ་ད་ག་རང་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ཅིག་ད་རྣམ་གྲོལ་གླིང་ལ་དེ་ནས་དོ་སྣང་ཤུགས་ཆེན་པོ་གནང་དུས་ཙང་ང་ཚོ་ད་ལྟ་བརྙན་ད་ཅིག་ག་རེ་ཟེར་དགོས་རེད། བརྒྱུད་ལམ་ཁག་དེ་འདྲའི་གི་ད་བརྙན་དེ་འདྲ་ནས་མང་པོ་དེ་ད་ཁོ་གཟིགས་ཡ་ཡོད་དེ་དེ་འདྲ་རེད་བ་ལ། 59གི་དུས་ཚོད་དེ་ཕར་དུས་འགྱུར་དེ་ཕར་ཚར་བའི་གཞུག་གུ་དེ་ལ་ཨ་ནི་ཅིག་སྐུ་མདུན་ཡིད་བཞིན་ནོར་བུ་གིས་གཙོས་པའི་ད་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་ཁོང་རྣམ་པ་ཚང་མ་ད་བཙན་བྱོལ་དུ་ཚུར་ཕེབས་པ་རེད་བ་ལ། དེ་འདྲ་བྱས་ནས་ཕེབས་བྱས་ནས་ད་རྙིང་མའི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ད་ཁོ་ད་ཅིག་ཁོ་ག་རེ་ཟེར་དབུ་ལ་ཡ་ད་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རེད། དེ་ག་ནང་བཞིན་གྱི་ཞབས་དྲུང་རིན་པོ་ཆེ་རེད། ད་དེ་ནང་བཞིན་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་ལ་སོགས་པའི་གི་ད་གང་ལྟར་བླ་ཆེན་མང་པོ་ཅིག་བཞུགས་ཡོད་རེད། དབུ་ལ་བཞུགས་བཞུགས་ཁག་ལ་དེ་ནི་ཁོང་རྣམ་པའི་གི་ཡིན་ན་ཡང་ཅིག་དེ་འདྲའི་གི་ད་ཅིག་ཁོ་ང་ཚོ་གི་ ག་རེ་ཟེར་དགོས་རེད། བཀའ་དཔེ་ཆ་དེ་འདྲ་ལ་འཆད་ཉན་བྱེད་ས་གི་དེ་ནས་དཔེ་ཆ་བཤད་གྲྭ་འདྲ་བོ་དང་དེ་འདྲའི་གི་དེ་ནས་ཁོར་ཡུག་ཆེན་པོ་བཙུགས་བཞག་ས་གི་ད་མཇལ་ཡ་ཡོད་གི་ཡོད་མ་རེད། དེ་གཙོ་བོ་དེ་བླ་མ་སོ་སོ་གི་ད་མཛད་པ་འཕྲིན་ལས་སྐྱོང་སྟངས་མ་འདྲ་ཡོད་རེད་རེད་བ་ལ། དེ་ཡིན་དུས་ཁོང་རྣམ་པ་འདྲ་ཡིན་ན་ཤུགས་ཆེ་བ་དེ་ག་རེ་ཟེར་ན། དེ་ནས་དབང་ད་སྔ་འགྱུར་རྙིང་མའི་གི་ཕྱོགས་ནས་དེ་ནས་ད་ཅིག་ག་རེ་ཟེར་དགོས། བཀའ་གཏེར་དག་སྣང་གི་དེ་ནས་ད་ཟབ་ཆོས་ཁྱད་པར་ཅན་ད་དེ་མང་པོ་ཅིག་ཡོད། དེ་གས་ལ་ཡ་དབང་ལུང་དང་ཁྲིད་དང་དེ་གས་ཀྱི་རྒྱུན་དེ་སྤེལ་ཡ་གི་ཐོག་ལ་གཙོ་བོ་ཕྱག་ལས་གནང་པ་དང་མཛད་པ་འཕྲིན་ལས་སྐྱོང་བཞག་པ་འདྲ་བོ་ཅིག་ངས་ཚོར་གི་ཡོད་རེད། དེ་ཡིན་དུས་ད་སྐྱབས་རྗེ་རིན་པོ་ཆེ་འདྲ་ཅིག་ཡིན་པ་ཡིན་ན་དེའི་ནང་ནས་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་སྔ་འགྱུར་སྤྱིར་ཨ་ནི་དུས་འགྱུར་ཆེན་པོ་ཅིག་བོད་ལ་ཡ་ད་དུས་འགྱུར་ཆེན་པོ་ཅིག་བྱུང་། དེ་ནས་བཟུང་སྟེ་ད་ང་ཚོ་སྤྱིར་སངས་རྒྱས་ཀྱི་བསྟན་པ་དེའི་ནང་ནས་བོད་ཀྱི་ཆོས་བརྒྱུད་ཆ་ཚང་ལ་ད་ཉམས་ཉེན་ཆེན་པོ་ཅིག་བྱུང་བ་རེད་བ། ད་དེ་འདྲའི་ཅིག་བྱས་ནས་དེ་བསྟན་པ་དེ་ཡ་ཅིག་སླར་གསོ་འདྲ་བོ་ཅིག་ཨེ་ཡོང་སྙམ་པའི་གི་ད་དགོངས་པའི་གི་ད་ཞེ་ཕུགས་གཅིག་པོ་འདི་ལ་གཏད་བསྡད་པ་ཅིག་ཆགས་བསྡད་འདུག་དེ་ཅིག་ཡོང་བ་ལ་ང་ཚོ་ནམ་རྒྱུན་ནས་ག་རེ་ཟེར་དགོས་རེད། བསྟན་པ་སྐྱོང་བ་ལ་བཤད་པ་དང་སྒྲུབ་པ་གཉིས་ཀྱིས་སྐྱོང་དགོས་རེད་ཟེར་ནས་གསུང་སྟངས་ཅིག་ཡོད་རེད་བ། ཁོ་དེ་ཡིན་དུས། ད་ཅིག་ཁོ་དེ་ལ་ད་བཤད་པས་ཀྱི་སྐྱོང་ཟེར་དུས་ཙམ་པ་ལ་དེ་ལ་དེ་ནི་ཁོ་བཤད་གྲྭ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་ཅིག་ལ་ད་དགོངས་བྱས་ནས་དེ་ནི་ང་ཚོ་གི་སྐྱབས་རྗེ་རིན་པོ་ཆེ་བཤད་གྲྭ་དེ་ཚུགས། དེ་ནས་བྱས་ནས་རིམ་པས་བྱས་ནས་ཕར་ཅིག་ག་རེ་ཟེར་བསླབ་པ་སློབ་གཉེར་དང་དེ་གའི་གི་ད་དང་པོ་དེ་བ་ལ་དཀའ་ངལ་འཕྲད་རེད། དེ་ནས་མ་ཅིག་ཡག་པོ་ཅིག་ཆགས་ཡོད་རེད་ལ། ད་དེ་འདྲའི་བྱེད་དུས་ད་ལྟ་བར་དུ་ལ་ད་ཅིག་མཚན་ཉིད་རེད། ད་ཅིག་གོང་དུ་གསུངས་པ་ནང་བཞིན་བྱས་ནས་ད་ཅིག་མཚན་ཉིད་རྩོད་ཡ་གི་མཚོན་པའི་ད་དེ་གའི་གང་ཅིའི་ཐད་ནས་ང་རང་ཚོ་གི་ད་ཅིག་བགྲོ་གླེང་ད་ཁ་སང་ཉེ་ཆར་ང་ཚོ་ད་རིས་མེད་བགྲོ་གླེང་ཐེངས་ལྔ་པ་འདྲ་བོ་ཅིག་དགོན་པ་ནང་ལ་ཚུགས་པ་དང་དེ་འདྲའི་ཆགས་བསྡད་ཡོད་རེད། ད་ཆོས་རིག་དང་ང་ཚོ་དགོན་པའི་གི་མཉམ་འབྲེལ་ཐོག་ནས། དེ་མ་ཡིན་པའི་གི་ཆ་རྐྱེན་ནས་ང་ཚོ་ལོ་འཆར་ཅན་བྱས་བྱས་ནས་བཤད་གྲྭ་གི་ད་གང་ལྟར་གོ་ཐུན་མོང་མ་ཡིན་པའི་ལྟ་གྲུབ་བགྲོ་གླེང་ཐོག་ལ་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐོག་ལ་ཡ་ཅིག་བགྲོ་གླེང་ལོ་ལྟར་གྱི་ཚུགས་བསྡད་དེ་འདྲ་ཅིག་ཡོང་གི་ཡོད་རེད། ད་ཚང་མས་མཇལ་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་དེ་ནས་རྣམ་གྲོལ་གླིང་གི་ཁྱབ་ཁོངས་ན་མཚོ་རྒྱལ་བཤད་སྒྲུབ་དར་རྒྱས་གླིང་ཟེར་ད་བཙུན་དགོན་ཆེན་པོ་ཅིག་འདུག་ད་བཙུན་དགོན་གྱི་དེ་ཚོ་ཅིག་བསླབ་པ་སློབ་གཉེར་ར་ག་འདྲ་ར་ཅིག་ཡོང་གི་འདུག་དེ་ནས་ད་བཙུན་མ་བསླབ་པ་སློབ་གཉེར་ཅིག་ད་ནི་ག་ཚོད་ཙམ་ཡོད། ལགས་སོ། ད་བཙུན་མའི་བཙུན་དགོན་དེ་ད་ག་རང་རེད། དེ་ནས་ད་དཔེར་ན་རྒྱ་བལ་འབྲུག་གསུམ་ཟེར་གི་རེད། ད་འདི་གའི་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན་ཅིག་བཙུན་དགོན་ཆེ་ཤོས་ཅིག་རེད། ད་གང་ཡིན་ཟེར་ན་ཁོ་བཙུན་དགོན་གྱི་ད་ཅིག་བཙུན་མའི་གི་གྲངས་ལ་བསམ་བློ་བཏང་ན་600་དང་700་གཉིས་བར་ལ་ཆགས་བསྡད་ཡོད་དུས། ད་ཁོ་ཧ་ལམ་ཕལ་ཆེར་ཆེ་ཤོས་གྲངས་ཡིན་གྱི་རེད་བསམ་གྱི་འདུག་དེ་འོ་དེ་བྱེད་དུས་དེ་ནང་ལོགས་ལ་བསླབ་པ་སློབ་གཉེར་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གང་ལྟར་བཤད་གྲྭ་དང་གཅིག་པ་ཆགས་བསྡད་ཡོད་རེད། དེ་ནས་སློབ་གྲྭའི་གི་བསླབ་པ་སློབ་གཉེར་རྒྱག་ཕྱོགས་ཡིན་ན་རེད། ད་ག་ནང་བཞིན་བཤད་གྲྭའི་གི་ཕྱོགས་ནས་བསླབ་པ་སློབ་གཉེར་རྒྱག་ཕྱོགས་དེ་བཤད་གྲྭ་ཁོ་རང་རྩ་བའི་བཙུན་དགོན་གྱི་བཤད་གྲྭ་དེ་ཁོ་ང་རང་ཚོ་ད་ལྟ་ག་རེ་ཟེར་བ་གྲྭ་པའི་དགོན་པའི་གི་བཤད་གྲྭ་གི་རྒྱུན་ལས་ཀྱི་སྟངས་འཛིན་འོག་ནས་འགྲོ་བསྡད་ཅིག་ཆགས་ཀྱི་ཡོད་རེད། དཔེ་ཁྲིད་དགེ་རྒན་ཡིན་ན་ད་འཛིན་གྲྭ་བདུན་པ་ཡན་ཆོད་སྔགས་ཀྱི་དཔེ་ཁྲིད་དགེ་རྒན་ཡིན་ན་བཤད་གྲྭ་ནས་ཚུར་བཏང་བ་ཡིན། ད་དེ་མ་ཡིན་པའི་འཛིན་གྲྭ་དྲུག་པ་མན་ཆོད་ཀྱི་ད་མདོ་གི་སྐོར་དེ་དཔེ་ཁྲིད་གནང་ཡ་དེ་གི་དེ་ཁོ་བཙུན་མ་རང་ནས་ཁོ་བསླབ་པ་མཐར་སོན་པ་དེ་འདྲའི་གི་ད་སློབ་དཔོན་མ་དེ་འདྲ་མང་པོ་ཡོད་ཀྱི་ཡོད་རེད་བ་ལ། ཁོང་རྣམ་པས་གནང་བསྡད་ཀྱི་ཡོད་རེད། ད་འདི་ཚོ་གི་བསླབ་པ་སློབ་གཉེར་རྒྱག་ཕྱོགས་དེ་གང་ལྟར་བཤད་གྲྭ་དང་ཁོག་གཅིག་པ་རེད། སྒྲོམ་གཅིག་པ་རེད། དེ་བྱེད་དུས་ད་དེ་ནས་མར་བསླབ་པ་མཐར་ཕྱིན་ཚར་མཁན་དེ་འདྲ་ཡང་ད་ཅིག་དེ་སྔ་ཆ་ལ་ཡིན་ན་དཔེ་ཞེ་དྲག་གི་མང་པོ་རེད། ད་དེ་ནང་ནས་ད་ཉེ་བའི་ཆར་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་མཁན་པོ་མངའ་གསོལ་དེ་ནས་ཐེངས་བརྒྱད་པ་སྐབས་སུ་ལ་དེ་ནས་སྐྱབས་རྗེ་ཀརྨ་ཀུན་མཁྱེན་རིན་པོ་ཆེ་དབུ་བཞུགས་ཐོག་ལ་གནང་བ་རེད། དེ་སྐབས་དེ་དུས་ད་ཅིག་ལོ་རྒྱུས་ཐོག་ལ་ཡ་ད་ཅིག་རྒྱལ་བ་དཔལ་ཡུལ་བའི་གི་ལོ་རྒྱུས་ཟེར་ན་རེད། ད་ང་རང་ཚོ་རྙིང་མའི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་དེ་ལོ་རྒྱུས་ཐོག་ལ་ཅིག་བྱུང་མ་མྱོང་བ་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། ད་ལྟ་བཙུན་མའི་ཕྱོགས་ནས་དེ་ནས་མཁན་མོ་མངའ་གསོལ་བཟོ་ཡ་དེ་མཁན་མོ་མངའ་གསོལ་བཟོ་བ་ཙམ་མ་ཟད་མཁན་མོ་དེ་ཡང་ཅིག་གྲངས་ཀ་ད་ཅིག་73ཙམ་དེ་འདྲའི་ཅིག་ད་སྡེབ་གཅིག་ལ་ད་མཁན་པོ་དང་མཉམ་དུ་ལ་དེ་འདྲ་བྱས་ནས་མཁན་མོ་མངའ་གསོལ་ཞུས་པ་རེད་ལ། ད་དེ་གའི་ཚང་མ་ད་བསླབ་པ་མཐར་སོན་པ་གཞི་བཞག་བྱས་དེའི་ཐོག་ལ་དེ་ནས་བསླབ་པ་མཐར་ཕྱིན་བྱས་ནས་ད་ཞེ་དྲག་གི་ད་ཞབས་ཏོག་དང་ད་གིན་གོང་དུ་ད་ང་ཚོ་མཁན་མོ་གི་མཚན་གནས་ཀྱི་ཚང་ཡ་ལ་ཆ་རྐྱེན་གྱི་གོང་ནས་ཞུས་པ་ཡོད་པ་ལ། ད་དེ་ད་གཅིག་པ་མཁན་པོ་ད་ང་ཚོ་མཁན་པོ་དང་གཅིག་པ་ཆགས་བསྡད་ཡོད་རེད། ལོ་རེ་རེ་མཁན་པོ་དང་མཁན་མོ་ག་ཚོད་ཙམ་ཐོན་ཐུབ་ཀྱི་འདུག། ལོ་རེ་རེ་ལ་ཐོན་ཡ་དེ་འདྲས་དེ་ཡོད་མ་རེད། ད་དཔེར་ན་ལོ་རེ་རེ་ལ་འཛིན་གྲྭ་བསླབ་པ་མཐར་ཕྱིན་མཁན་དཔེར་ན་འཛིན་གྲྭ་དགུ་པ་མཐར་ཕྱིན་མཁན་ད་ཉུང་མཐའ་ལ་བསམ་བཏང་ན་65་70་དེ་འདྲ་ཡོད་གི་ཡོད་རེད། དེ་ནི་མང་ལ་མང་དུས་དེ་ནི་ཧ་ལམ་100་དེ་འདྲ་100་གྲངས་དེ་འདྲ་ཡང་ཐོན་མཁན་ཡོད་རེད། ད་དཔེར་ན་གྲྭ་པའི་གི་ད་བཤད་གྲྭ་འཛིན་གྲྭ་དགུ་པ་ནས་བསླབ་པ་མཐར་ཕྱིན་མཁན་ཞུས་པ་ཡིན་ན། ད་བཙུན་མའི་ཕྱོགས་ནས་ཚུར་བསམ་བློ་བཏང་པ་ཡིན་ན་ཡང་དེ་15་20་དེ་འདྲས་ད་གང་ལྟར་ཐོན་མཁན་ཡོད་འདུག་ཡོད་རེད། ད་ལྟ་བར་དུ་འདི་འདྲའི་བྱས་ནས་བཙུན་མོའི་གི་ཕྱོགས་དེ་བསླབ་པ་མཐར་ཕྱིན་པ་དེ་ཡར་གསོག་ཡོང་དུས། ད་ཁ་སང་ཉེ་ཆར་ཞུ་བ་ནང་བཞིན་བྱས་ནས་གང་ལྟར་73ཙམ་ནས་མཁན་མོ་མངའ་གསོལ་བྱུང་རྒྱུ་ད་ཅིག་ཞུ་རྒྱུ་བྱུང་བ་རེད་ལ། ད་དེ་འདྲའི་བཙན་བྱོལ་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་ཅིག་རྣམ་གྲོལ་གླིང་ནས་དགེ་རྒན་གཏང་དགོས་པ་དེ་རྦད་དེ་ཉུང་ཉུང་མ་རེད། མང་པོ་རེད། བོད་པའི་རྦད་དེ་དགོན་སྡེ་ཁག་ཆ་བཞག་པ་ཡིན་ན་རྣམ་གྲོལ་གླིང་ནས་ཐོན་པའི་དགེ་རྒན་རེད་ཟེར་དེ་འདྲ་མང་པོ་ཅིག་གོ་ཡ་འདུག་ད་ག་ནང་བཞིན་གྱི་ཅིག་རྒྱ་བལ་འབྲུག་གསུམ་འདྲ་དེ་འདྲ་ན་མང་པོ་ཅིག་བཏང་ཡོང་གི་འདུག་ད་ཅིག་ཧི་མ་ལ་ཡའི་ལྗོངས་ཀྱི་དེ་བོད་ཀྱི་ཆོས་དང་རིག་གཞུང་འབྲེལ་བ་ཡོད་པའི་འདི་ཚོ་རྣམ་གྲོལ་གླིང་ནས་གི་ཅིག་དགེ་རྒན་འདི་འདྲ་མང་པོ་ཅིག་མཁན་པོ་ར་དེ་འདྲ་བཏང་ཡོང་གི་འདུག་སྤྱི་ཡོངས་ཀྱི་ཆ་ནས་ལོ་རེ་རེ་ཅིག་རྣམ་གྲོལ་གླིང་ནས་ད་ཅིག་སོ་སོ་དང་འབྲེལ་བ་ཡོད་པའི་དུ་བ་ས་གནས་དེ་ཚོ་ཅིག་ མཁན་པོ་ཡིན་ན་རེད། དགེ་རྒན་ཡིན་ན་རེད། དེ་འདྲ་ག་ཚོད་ཙམ་བཏང་གི་ཡོད་རེད། ཕལ་ཆེར་ཧ་ལམ་400་ནས་500་གཉིས་བར་ལ་དུས་བཏང་བསྡད་ཡོད་རེད། བཏང་ས་ཁོར་ཡུག་ལ་བསམ་བློ་བཏང་པ་ཡིན། ས་ཆ་ལ་བསམ་བློ་བཏང་པ་ཡིན། རྒྱ་གར་ནང་ལོགས་ལ་འབྲས་ལྗོངས་ཕྱོགས་ལ་རེད། ལ་དྭགས་ཕྱོགས་ལ་རེད། སི་ཀིམ་བོད་ཀྱི་ད་ལྟ་ཨ་རུ་ན་ཅལ་ཕྱོགས་ལ་མོན་ཕྱོགས་ལ་རེད། ད་དེ་གའི་ཚང་མར་བཏང་གི་ཡོད་ལ། བྱང་ཤར་ཁུལ་ཚང་མར་བཏང་གི་ཡོད། དེ་ནང་བཞིན་བལ་ཡུལ་ལ་དཔེ་ཤུགས་ཆེན་པོ་རེད་ལ། དེ་ནང་བཞིན་གྱི་དེ་ནས་འབྲུག་ལ་ཡིན་ན་ད་ཧ་ལས་ཤུགས་ཆེན་པོ་རེད། དེ་ནས་འབྲུག་ལ་ད་ལྟ་ང་ཚོ་གཞུང་འབྲེལ་རང་གི་ཐོག་ནས་ད་ལྟ་ད་ཅིག་400་དང་500་གཉིས་བར་ལ་འདུག་ཟེར་ཆགས་བསྡད་ཡོད་རེད། དེ་གཞུང་འབྲེལ་མ་ཡིན་པའི་ཐོག་ནས་ཡང་དེ་ག་ནང་བཞིན་གྱི་འབྲུག་ཕྱོགས་ལ་རེད། ད་ཅིག་བལ་ཡུལ་ཕྱོགས་ལ་རེད། ག་ས་ག་ལ་ད་ཅིག་ག་རེ་ཟེར་དགོས་རེད། དགོན་པའི་གི་ད་གང་ལྟར་བཤད་གྲྭ་ནས་ཕར་བསླབ་པ་མཐར་ཕྱིན་ཚར་མཁན་དེ་འདྲས་ད་མང་པོ་བཏང་གནང་གི་ཡོད་རེད་བ་ལ། དེ་ནས་མཁན་པོ་ལགས་ད་ཅིག་པད་ནོར་རིན་པོ་ཆེ་དགོངས་པ་མ་རྫོགས་བར་དུ་ད་དགོན་པ་དེ་གའི་འཛིན་སྐྱོང་སྤེལ་གསུམ་གྱི་ཐུགས་འགན་གཙོ་བོ་དེ་བཞེས་མཁན་དེ་ཨ་ནི་ད་པད་ནོར་རིན་པོ་ཆེ་ཆགས་བསྡད་ཡོད་རེད། ད་དགོངས་པ་རྫོགས་ཚར་བའི་རྗེས་ལ་ད་དེང་སང་དགོན་པ་འཛིན་སྐྱོང་སྤེལ་གསུམ་གྱི་འགན་གཙོ་བོ་དེ་སུས་འཁྱེར་ཡོད། རྩ་བའི་དགོན་པ་དེ་ག་རེ་ཟེར་དགོས་རེད། ད་ང་རང་ཚོ་གི་མཚན་ཆ་ཚང་ཞུས་པ་ཡིན་ན་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ཟེར་ནས་ཞུ་གི་ཡོད་རེད་བ། ཡོངས་གྲགས་ལ་རྣམ་གྲོལ་གླིང་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། ད་རྩ་བའི་དཔལ་ཡུལ་རྒྱལ་བ་དཔལ་ཡུལ་བའི་ད་ཁོངས་སུ་གཏོགས་བསྡད་པ་དེ་དུ་ཆགས་བསྡད་ཡོད་རེད་དགོན་པ་དེ། དེ་ནང་ནས་ད་དཔལ་ཡུལ་ཟེར་དུས་ཙམ་པ་ལ་ཡི་གེ་ལ་ད་དཔལ་ཡུལ་རྣམ་རྒྱལ་བྱང་ཆུབ་ཆོས་གླིང་ཟེར་ནས་ད་མ་དགོན་དེ་དུ་དེ་ནས་ཆགས་བསྡད་ཡོད་རེད། དེ་ལ་ཡ་ད་ཅིག་གདན་རབས་རྗེ་རིག་འཛིན་ཀུན་བཟང་ཤེས་རབ་ནས་བྱས་ནས་ད་གདན་རབས་11་པ་ད་ལྟ་སྐུ་འཚོ་ཞིང་བཞུགས་པ་དེ་ནས་སྐྱབས་ཀརྨ་སྐུ་གཞོན་རིན་པོ་ཆེ་ཁོང་བར་དུ་ལ་དེ་ནས་ཅིག་ད་ཅིག་ག་རེ་ཟེར་དགོས་རེད། གཙོ་བོ་དེ་ནི་ད་ཅིག་གི་སོ་བྱང་སྔགས་གསུམ་གྱི་དེ་ནི་འདོན་པ་གི་གཙོས་པའི་དེ་ནི་ད་ལྟ་ང་རང་ཚོ་ཅིག་སྔ་འགྱུར་རྙིང་མའི་ཕྱོགས་ནས་དེ་ནི་བཀའ་གཏེར་དག་སྣང་གི་ད་ཟབ་ཆོས་ཁྱད་པར་ཅན་མང་པོ་ཞིག་ཡོད་རེད། དེ་ག་ནང་བཞིན་མདོ་སྔགས་ཀྱི་ཆོས་ཚུལ་མ་ལུས་པ་ལ་ད་འཆད་ཉན་བྱེད་ཡ་དང་ཨ་ནི་དེ་སྒོམ་ཉམས་སྒྲུབ་བྱེད་ཡ་ལ་སོགས་པ་དེ་འདྲའི་གི་ད་ཅིག་མདོར་ན་བསྟན་པ་འཛིན་སྐྱོང་བྱེད་ཡ་དེ་ད་དེ་འདྲའི་བྱས་ནས་མུ་མཐུད་ནས་ཅིག་ཡོང་བསྡད་ཡོད་དུས་རྒྱ་ད་ཅིག་མ་དགོན་ཕྱོགས་ནས་དེ་འདྲའི་བྱས་ནས་ད་ད་ལྟ་བར་དུ་ལུང་རྟོགས་ཀྱི་བསྟན་པ་ཐོག་ལ་མཛད་འཕྲིན་ཡག་པོ་ཞིག་བྱུང་དེ་འདྲས་བྱས་ནས་ཆགས་བསྡད་ཡོད་རེད། ད་དེ་དགོན་རྣམ་གྲོལ་གླིང་ཟེར་ཡ་དེ་དགོན་པ་དེའི་གི་ད་བྱེས་ཀྱི་གདན་ས་ཅིག་ཆགས་བསྡད་ཡོད་རེད་བ་ལ། ད་དེ་ཁྱེད་གསུངས་པ་ནང་བཞིན་རེད། གང་ལྟར་སྐྱབས་རྗེ་རིན་པོ་ཆེ་དགོངས་པ་མ་རྫོགས་བར་དུ་ལ་ཁོང་རང་རང་གི་དེ་ནས་ཅིག་དབུ་ཁྲིད་ལམ་སྟོན་ཟེར་ན་མི་འདུག་ད་ཐུགས་རྗེ་བཀའ་དྲིན་ཟེར་ན་མི་འདུག་འོ་ད་ཁོང་རང་གི་དེའི་འོག་ནས་དེ་ནས་ག་རེ་ཟེར་དགོས་རེད། ད་ཕྱི་ལོ་1978་ཀྱི་ད་ག་རེ་ཟེར་དགོས་རེད། སྔོན་ཚུན་ལ་དགོས་རེད། དེ་བར་དུ་ལ་གྲྭ་ཚང་དགོན་པའི་གི་ད་གྲྭ་ཚང་གཅིག་གི་འཛིན་སྐྱོང་འོག་ནས་དེ་ནས་ཚང་མ་དུ་འགྲོ་བསྡད་གནས་སྟངས་དུ་ཆགས་བསྡད་ཤག་དེ་ནས་ཕར་78་ཀྱི་རྗེས་སུ་ནས་བཤད་གྲྭ་ཞིག་ཚུགས། ཨ་ནི་སློབ་གྲྭ་སྔོན་མ་ནས་ཡོད་དེ་ཡོད་རེད། དེ་ཡིན་དུས་བཤད་གྲྭ་སློབ་གྲྭ་ཟེར་བཙུན་དགོན་ཟེར་དེ་ཁོ་ཕྱིས་སུ་དེ་78་ཀྱི་རྗེས་སུ་90་གོ་གྲངས་དེ་འདྲ་བྱས་ནས་ཡར་ཚུགས། དེ་འདྲ་བྱས་ཡོང་དུས་ཙམ་པ་ལ་ད་རིམ་པས་བཤད་གྲྭ་སློབ་གྲྭ་བཙུན་དགོན་ང་ཚོ་ད་ལྟ་སྡེ་ཚན་བཞི་ཟེར་ནས་ཅིག་བགྲངས་བསྡད་ཡ་དེ་སྐབས་དེ་དུས་ནས་ས་བོན་ཙམ་ཅིག་ཡོད་དེ་ཡོད་རེད། ད་དེ་ནས་མ་དེ་འདྲ་བྱས་ནས་ཁོ་63་ནས་བྱས་ནས་ཅིག་དགེ་འདུན་པའི་འདུ་བ་ཡིན་ན་ཅིག་ལོ་རེ་ལོ་རེ་ཇེ་བས་ཇེ་མང་དུ་འགྲོ་འོང་དུས་ཙམ་པ་ལ་དེ་འདྲས་དེ་འདྲས་བྱས་བྱས་ནས་ད་གང་ལྟར་རིན་པོ་ཆེ་དགོངས་པ་མ་རྫོགས་བར་དུ་ལ་ཧ་ལམ་ཧ་ལམ་སྐབས་དེ་དུས་གང་ལྟར་ང་དགོན་པ་ལ་ད་2000་རྗེས་ལ་བཅར་བ་རེད། དེ་ཡིན་དུས་2000་རྗེས་ལ་རིན་པོ་ཆེ་བཞུགས་བསྡད་ཡོད་རེད། སྐབས་དེ་དུས་ལ་ཡིན་ན་དགོན་པའི་གི་གྲྭ་རྒྱུན་དེ་ཕལ་ཆེར་ཕལ་ཆེར་2600་700་དེ་འདྲས་ཅིག་བཤད་ཀྱི་ཡོད་རེད། ད་གྲྭ་རྒྱུན་གཅིག་པུ་མ་རེད། ད་གྲྭ་རྒྱུན་དང་དགེ་འདུན་བཙུན་མ་གཉིས་ཀ་མཉམ་དུ་བསྡོམས་པའི་ད་དེ་ལ་དེ་འདྲས་ཅིག་རེད་བསྡད་ཤག་སྐབས་དེ་དུས་ནས་ཁོ་དེ་འདྲས་ཅིག་ཡོད་བསྡད་ཡ་དེ་འདྲས་ཅིག་རེད་ཤག་དེ་ནས་ད་ཅིག་རིན་པོ་ཆེ་2009་ལ་དགོངས་པ་རྫོགས་པའི་གཞུག་གུ་ལ་ད་ཅིག་ད་ཅིག་གོང་དུ་ཞུ་བ་ནང་བཞིན་རེད། ཁོ་དགོན་པའི་གི་ད་ག་རེ་ཟེར་དགོས་རེད། ད་བཤད་གྲྭ་སློབ་གྲྭ་བཙུན་དགོན་ཟེར་ཡ་གི་དེ་འདྲའི་གི་སྡེ་ཚན་ཁག་བཞི་དེ་ས་བོན་ཙམ་གྱི་སྔོན་མ་ནས་ས་བོན་ཙམ་མ་ཚད་པ་ཅིག་གང་ལ་གང་འཚམ་ཡག་ཡོད་བསྡད་ཡོད་རེད། ད་དེའི་ཕར་ཅིག་སྤུས་ཀ་དག་རེད་ཟེར་ན་མི་འདུག་ད་རྒྱུན་ལས་འདྲ་བོ་མ་སོང་ན་ཆ་ཚང་བ་ཅིག་འཛིན་སྐྱོང་ཆ་ཚང་བ་ཅིག་ཁོ་ད་རིན་པོ་ཆེ་དགོངས་པ་རྫོགས་པའི་རྗེས་སུ་ལ་དེ་ནས་ད་དགོན་པའི་གི་དབུ་འཛིན་མཆོག་སྤྲུལ་གྱང་ཁང་རིན་པོ་ཆེ་རེད། དེ་ག་ནང་བཞིན་དགོན་པའི་དབུ་འཛིན་མཆོག་སྤྲུལ་རྨོག་ཚང་སྐུ་གཞོན་རིན་པོ་ཆེ་རེད། དེ་ག་ནང་བཞིན་གྱི་དེ་ནས་དགོན་པའི་གི་ད་ཆེས་མཐོའི་འགན་འཛིན་མཁན་ཆེན་པད་མ་ཤེས་རབ་རེད། དེ་ནང་བཞིན་གྱི་ད་དགོན་པའི་ཆེས་མཐོའི་འགན་འཛིན་ད་ལྟ་མཁན་ཆེན་རྣམ་གྲོལ་ཚེ་རིང་རེད། དེ་ནང་བཞིན་དགོན་པའི་ཆེས་མཐོའི་འགན་འཛིན་ད་ལྟ་མཁན་ཆེན་ཚེ་དབང་རྒྱ་མཚོ་ཁོང་རྣམ་པ་ལྔ་ལ་ཡ་གྲུབ་བཞག་རྒྱུ་གི་འཛིན་སྐྱོང་རྒྱུན་ལས་དེ་ལ་ང་ཚོས་ད་ཅིག་ཆེས་མཐོའི་རྒྱུན་ལས་ཟེར་ནས་ཞུ་གི་ཡོད་རེད། ཁོང་རྣམ་པས་ཀྱི་ད་གང་ལྟར་ད་བཀའ་སློབ་ལམ་སྟོན་ཟེར་ན་མི་འདུག་ད་ཅིག་སྣེ་ཁྲིད་ཀྱི་འོག་ནས་དེ་ནས་འཛིན་སྐྱོང་སྡེ་ཚན་ཁག་བཞི་ཡོད་པ་དེ་ཚོ་གི་སྡེ་ཚན་ད་ཅིག་འཛིན་སྐྱོང་རྒྱུན་ལས་རེ་རེ་རེ་ཡོད་རེད་བ་ལ། དེའི་ས་ནས་དེ་སོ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 ་གི་དཔེ་ཁྲིད་འཛིན་སྐྱོང་བྱེད་མཁན་དང་འཛིན་སྐྱོང་སྡེ་ཚན་ཅིག་ཁག་གཉིས་ཡོད་རེད། དེ་འདྲའི་བྱེད་ཀྱི་ནས་དེ་ནི་ད་ལྟ་བར་དུ་དུས་འགྲོ་བསྡད་ཡ་ཅིག་རེད་ཤག་ལ། ད་དེ་ནི་མཐའ་མ་དེ་ད་པད་ནོར་རིན་པོ་ཆེ་ཡང་སྲིད་དེ་ཕེབས་ཚར་རེད། ད་ཡང་སྲིད་དེ་བོད་ལ་འཁྲུངས་བསྡད་ཡོད་རེད། ཨ་ནི་ཅིག་ད་དགུང་ལོ་ག་ཚོད་རེད། དེ་ནི་ཡང་སྲིད་རིན་པོ་ཆེ་ག་ནི་བསླབ་པ་སློབ་གཉེར་རེ་ག་འདྲ་ཡོང་གི་འདུག་ལགས་རེད། ད་འདི་ད་ང་ཚོ་ང་འདྲ་བོ་ཅིག་ན་ད་སྐྱབས་རྗེ་རིན་པོ་ཆེ་ཡང་སྲིད་ད་ལྟ་ཞལ་མཇལ་ཡག་གི་གོ་སྐབས་མ་བྱུང་རེད། ད་ཡིན་ན་ཡང་ག་རེ་ཟེར་དགོས་རེད། ང་རང་ཚོ་དེ་དགོན་པ་ནང་ལོགས་ལ་དེ་ནས་ཕ་གི་རང་མ་དགོན་རང་དང་ཅིག་ག་རེ་ཟེར་དགོས་རེད། ཐད་ཀར་འབྲེལ་བ་ཡོད་དེ་ངས་དེ་འདྲའི་ང་ཚོ་ད་ངོ་ཤེས་པ་མང་པོ་ཡོད་རེད། ད་དེ་འདྲའི་ཕར་ཚུར་དེ་འདྲའི་ཐོག་ནས་ད་ཅིག་ང་རང་ཚོ་གོ་ཐོས་ལ་ག་རེ་ཟེར་ན་ད་སྐྱབས་རྗེ་རིན་པོ་ཆེ་སྐུའི་ཡང་སྲིད་དེ་ད་ལྟ་དགུང་ལོ་13་པ་ལ་ཕེབས་བསྡད་ཡོད་རེད། དགུང་ལོ་13་ལ་ཕེབས་བསྡད་ཡོད་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་བསླབ་པ་སློབ་གཉེར་ཞུས་པ་ཡིན་ན་ཅིག་སློབ་གཉེར་གྱི་ཐོག་ནས་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་དགུང་ལོ་ཆུང་ཆུང་རེད། དེ་ནས་ ད་ཆུང་ཆུང་ང་ཚོ་དགུང་ལོ་ཆུང་དུས་ད་ག་རེ་ཟེར་དགོས་རེད། སྤུ་གུ་སུ་འདྲ་ཅིག་ཡིན་ན་ནམ་རྒྱུན་ཡིན་ན་ཅིག་གི་དེ་ཕ་མ་རེད། དགེ་རྒན་རེད་ལ་སོགས་པ་དེ་འདྲའི་གི་ད་ཅིག་མར་བསྐུལ་བྱས་ནས་ཅིག་བསྐུར་ཆེན་འདྲ་ཅིག་དགོས་ཀྱི་ཡོད་བཟོ་འདྲ་ཅིག་རེད་བ་ལ། ཕྱི་ལོགས་ནས་ཚུར་ཕྱི་གི་ཡོངས་འཛིན་ཟེར་དགོས་རེད། ད་ཅིག་དེ་འདྲའི་གི་བསྐུར་ཆེན་འདྲ་ཅིག་ཧ་ལམ་མེད་པའི་ཐོག་ནས་རང་འགུལ་གྱི་ཐོག་ནས་ཞུ་དགོས་རེད་བ། དཔེ་ཁོ་རང་ཅིག་སོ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 འི་གི་ཅིག་དེ་འདྲའི་ཅིག་གནང་ཡ་དེ་ཧ་ལམ་ཁག་པོ་རེད་བ་ལ། ཉུང་ཉུང་རེད་བ། ད་ལྟ་སྐྱབས་རྗེ་རིན་པོ་ཆེ་ཡང་སྲིད་འདྲ་ཅིག་ཆ་མཚོན་པ་ཡིན་ན་ཅིག་དངོས་གནས་དྲང་གནས་ཀྱི་ད་དཔེ་ཆ་སྦྱང་ཡ་ད་དེ་འདྲའི་སྤྱིར་བཏང་ཡོངས་འཛིན་མང་པོ་ཡོད་རེད་ལ། ཡོངས་འཛིན་ཕྱིའི་ཡོངས་འཛིན་དེ་འདྲའི་མང་པོ་ཅིག་བཞག་ཡོད་རེད་དེ། ཡིན་ན་ཡང་ཁོང་རིགས་ལ་དམིགས་བསལ་གྱི་བསྐུར་ལྕག་དེ་འདྲ་ཞུ་མ་དགོས་པ་དང་ཅིག་རང་འགུལ་གྱི་ཐོག་ནས་ཞུ་དགོས་རེད་བ། ཅིག་ད་དེ་འདྲའི་གི་ཅིག་དངོས་གནས་ག་རེ་ཟེར་དགོས་རེད། ད་ཅིག་གོང་མའི་གི་ད་དངོས་གནས་ཅིག་རིགས་སད་པ་འདྲ་བོ་ཞུ་དགོས་རེད། ད་དེ་འདྲའི་ཅིག་ཁོ་ཡིན་ད་ང་ཚོ་དེ་འདྲའི་ག་རེ་ཟེར་དགོས་རེད། ད་ཡིད་ཆེས་བྱེད་ཟེར་དགོས་རེད། ད་དེ་འདྲའི་ཅིག་ཚོར་གི་ཡོད་རེད། ད་ཁོ་རང་རང་འགུལ་གྱི་ཐོག་ནས་དཔེ་མི་སྲིད་ཀྱི་ད་ཞེ་དྲག་བསྐུལ་མ་དགོས་པ་བྱས་ནས་ཤུགས་ཆེན་པོ་གནང་ཐུབ་ཀྱི་འདུག་ཟེར་འདྲ་ཅིག་ང་ཚོ་དེ་འདྲའི་གོ་བསྡད་ཀྱི་འདུག་ལ། དེ་འདྲའི་ཅིག་ད་སློབ་གཉེར་གང་ལྟར་ཡག་པོ་གནང་འདུག་གི་ཟེར་སོང་ཙང་འགྲོ་འདུག་ལ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་རྣམ་གྲོལ་གླིང་གི་དྲུང་ཆེ་མཁན་པོ་བསྟན་འཛིན་ཡེ་ཤེས་ལགས་རེད། མཁན་པོ་བསྟན་འཛིན་ཡེ་ཤེས་ལགས་དེ་རིང་ཨ་རིའི་རླུང་འཕྲིན་ཁང་གི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ།